རྫིག་པོ་འདུག་ད་ལྟ་ད། མུ་ཀེཤ་རྫིག་པོ་འདུག་ད། ཨ་བ་རྫིག་པོ་འདུག་ཡ། ཁ་ཁུ་མི་འདུག་མ་སར་མི་སུ་མི་འདུག་ཡ། ཁམས་བཟང་། བཀྲ་ཤིས་བདེ་ལེགས། ངའི་མིང་མུ་ཀེཤ་ཡིན། ཨ་ནི་ཚང་མ་ག་འདྲ་ཡོད། བདེ་པོ། ང་ཚོ་བདེ་པོ་བསྡད་ཉག་དྷ་རམ་ས་ལ། ཝའི་ཝའི། སུ་རེད་དེ། ཅོ་མུ་ཀེཤ་ལེ་ད། ད་རིང་ཅོ་པེ་ཤི་ཝར་སེས་ཅོ་མུ་ཀེཤ་རེད་ད་ར། ད་རིང་ངེད་ཀྱི་ཡུ་ཊུབ་བརྙན་ཐུང་འདི་ག་རེ་ལབ་ན། ཁོ་མི་འདི་མཉམ་དུ་ཡ། ཁོ་སི་ནོ་ལའིན་ལ་ལས་ཀ་བྱེད་མཁན་ད་ར། ཁོ་འགྲམ་ལ་ད་རིང་བསླབ་བྱ་ཁ་ཤས་ཤིག་རག་ཡོད་ད། ཁོ་ཁྱེད་ཚོ་ལ་ར། སི་ནོ་ལའིན་དེ། སི་ནོ་ལའིན་ག་ཅིག་ཅོ་རྒྱ་མཚོ་ལ་དེ་ཞུ་བཞག་ལེ། ཅོ་རྒྱ་མཚོ། ཅོ་རྒྱ་མཚོ་གཅིག་ལ་དང་། ལེགས་སྦྱར་ཨང་ཚ་བོད་ཡིག་ཤེས་མཁན་བཞག་ད་ཡ། མ་འོངས་པ་ང་བཞག་ལ། ཁོ་ཡག་པོ་ཤེས་ཀྱི་འདུག་ཁོ་ད་ཤེས་ཀྱི་ར། ཁོ་ད་ང་ཧ་གོ་ཡོད། ཁོ་བི་ཌི་ཡོ་འདི་ད་རིང་བི་ཌི་ཡོ་is all about ཁོ་རེད། ནས་ཅོ་རྒྱ་མཚོ་གཅིག་ལ་དང་། ང་ལ་ཏིས་སྤྲོ་བྱོས། འདི། ཅོ་པ་ཆེན་འདི། ཅོ་པ་ཆེན་དང་ང་ཚོ་མ་ཤོར་ར། བཀྲ་ཤིས་བདེ་ལེགས། ཅོ་པ་ཆེན་དང་ང་ཚོ་འདི་རེད། ཅོ་པ་ཆེན་ཁྲོ་ཨ། བུ་མོ་དང་ཨ་ནི་འོ་འཛོམས་དང་ང་འཛིན་གཅིག་པ་ར། ད་ལྟ་མོ་ཨ་རི་ལ་ཡོད་རེད། ཅོ་པེ་ཤི་རྒྱ་གར་ལ་ཡོད་རེད། པཱ་ལགས་བདེ་བོ་ར། བདེ་བོ་བདེ་བོ། ངའི་ཅིག་པཱ་ལགས་ད་ར། ནོར་འཛོམས་པཱ་ལགས་རེད། ངའི་ཅིག་པཱ་ལགས། པཱ་ལགས་ད་ངའི་པཱ་ལགས་འཆམ་པོ་པོ་ར་པཱ་ལགས། རེད་རེད། ངའི་པཱ་ལགས་ཤིང་བཟོ་ཡོད་དུས་སམ་པཱ་ཅོ་ཅོའི་ལས་ཀ་མང་པོ་སྤྲད་དགོས་རེད་ངའི་པཱ་ལགས། རེད་རེད། པཱ་ལགས་ང་གཉིས་དཔེ་འཆམ་པོ་རེད། བཟང་རྫིག་པོ་འདུག་ཤོད་ད་ཡ། ངས་ཅིག་ཡུ་ཊུབ་ག་ཅིག་ཡ་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ན་ར། ང་ད་འདྲ་བ་ཡ། ང་ད་སློབ་གྲྭ་བོད་པའི་སློབ་གྲྭ་འགྲོ་ནས་བོད་སྐད་ཤེས་ར་ཡ། ཁོ་རང་འགྲོ་ཡིན་ན་ར། ཁོ་རང་ཡ་བོད་པ་མཉམ་དུ་བསྡད་ནས་ར། ཁོ་རང་གི་བོད་སྐད་ཤེས་ཀྱི་ཡོད་རེད་ད་ར། ཨ་ནི་ད་རིང་ང་ཁོ་ལ་ཡ་ཆུང་ཆུང་ཨིན་ཊར་བིའུ། ཆུང་ཆུང་ཨིན་ཊར་བིའུ་ལབ་ན་ཡ། ད་ཀོ་ཤན་དྲི་བ་དྲིས་ལན་ཡ། ཆུང་ཆུང་ཞིག་སྐད་ཆ་བྱེད་འོ་བསམ་ས་ཡ། ཁོ་རང་ག་འདྲ་ཕིལ་བྱེད་ཡོད་མེད། བོད་པ་མཉམ་དུ་ལས་ཀ་བྱེད་ནས་དང་། ཨ་ནི་ཁོ་རང་རྒྱ་གར་མཉམ་དུ་བི་ལས་ཀ་བྱེད་ཡིན། བོད་པ་མཉམ་དུ་བི་ལས་ཀ་བྱེད་ཀྱི་ཡོད་ལབ་ནས་ཁོ་ག་འདྲ་རུ་ཕིལ་བྱེད་འདུག་ལབ་ནས་ར། འོ་འདི་སྐོར་ལ་ངས་ཁྱེད་ཚོ་ལ་ངོ་སྤྲོད་བྱེད་འོ་བསམ་སོང་། ཁོ་བཀྲ་ཤིས་བདེ་ལེགས་མུ་ཀེཤ། བཀྲ་ཤིས་བདེ་ལེགས། མུ་ཀེཤ་ཁྱོད་སློབ་གྲྭ་འགྲོ་ཡོད་མ་ར། འགྲོ་མེད། སློབ་གྲྭ་འགྲོ་མེད། ཆུང་ཆུང་ནས་ཁྱོད་ཡིན་དེ་རྡོ་རྗེ་གདན་ནས་ཡར་སླེབས། ཨ་ནི་ཁྱོད་རང་གིས་འདི་བྱེད་བསྡད་ཡིན་པས། མི་ཡིན་པས་ལ། ནང་ལ་ལས་ཀ་བྱེད་ར། ལོ་ཆུང་ཆུང་ཡོད་ར། འོ་དེ་ནང་ལ་ལས་ཀ་བྱེད། སྤུ་གུ་ད་འདི་འདྲའི་ང་ཨ་ནི་བོད་པ་མཉམ་དུ་བསྡད་ར། ཨ་ནི་ང་ཏིས་བོད་པ་སྐད་ཆ་ངས་བཤད་ངས་ཧ་གོ། ད་ཡང་གཞན་པ་ཏོ་ང་ཧ་གོ་མེད། ནང་ལ་བསྡད་ན་ཏོ་འདི་ནས་ཧ་གོ་མ་ར། ཨ་ལེ་ད་ཁྱོད་རང་བོད་པ་མཉམ་དུ་བསྡད་བསྡད་ནས་ཁྱོད་རང་བོད་སྐད་ཤེས་ཀྱི་ཡོད་ར། བོད་པ་ཤེས་ཀྱི་ད་ང་ཁྱོད་རང་ལ་དྲི་བ་གཅིག་ཡོད་ར་ཡ། ཁྱོད་རང་སུ་མཉམ་དུ་ལས་ཀ་བྱེད་ན་སྐྱིད་པ་འདུག་ཁྱོད་རང་བོད་པ་མཉམ་དུ་ལས་ཀ་བྱེད་ན་སྐྱིད་པ་འདུག་རྒྱ་གར་མཉམ་དུ་ལས་ཀ་བྱེད་ན་སྐྱིད་པ་འདུག་བོད་པ་མཉམ་དུ་ལས་ཀ་བྱེད་ན་སྐྱིད་པོ་འདུག་ང་ལ། རྒྱ་གར་གྱི་བསམ་པ་ཡག་པོ་འདུག་བར་རྒྱ་གར་ལ་ང་བསྡད་མེད། མང་པོ་བསྡད་མེད། ཨ་ལེ་ལེ། དེ་མང་ཆེ་བོད་པ་མཉམ་དུ་ར། བོད་པ་མཉམ་དུ། བོད་པ་མཉམ་དུ་ཁྱོད་ལས་ཀ་བྱེད་ཡ་ག་ཅི་ནས་ཡག་ག་འདུག་ག་ཅི། ག་ཅི་འདྲ། བོད་པ་མཉམ་དུ་བསྡད་ན་ཁ་ལག་ཡག་པོ་རག་གི་འདུག་དུག་ལོག་གོན་ཡ་རག་གི་འདུག་པའི་ས་ཏམ་ཏམ་ཁར་ཅ་དེ་འདྲ་རག་གི་འདུག་རེད། འཐུང་ཡ་ཟ་ཡ་ཉལ་ཡ། ཨ་ནི་ཁམ་ཡ་དེ་འདི་ནས་ཚང་མ་རག་གི་འདུག་ཨ་ལེ་ལེ་ལེ། ད་ཁྱོད་རང་སི་ནོ་ལའིན་ལ་མཐུན་རྐྱེན་ཚང་མ་རེད། ད་ཁྱོད་རང་སི་ནོ་ལའིན་ལ་སྐྱིད་པོ་དང་། སྐྱིད་པོ་འདུག་ཨ། ད་རེད་རེད། མང་ཆེ་ང་ཚོ་བོད་དེ་བི་མེག་ལོར་གན་ཇི་ལ་བི་ཧ་རི། ང་ཁོ་ལ་བི་ཧ་རི་ལབ་ཆོག་པ་ཅིག་ག་ཅི་ལབ་ན་ཡ། བི་ཧ་རི་ལབ་ཡ་གི་ཚིག་དེ་སྡུག་ཅག་མ་ར་མུ་ཀེཤ། ཨེ་མ་བི་ཧ་རི། བི་ཧ་རི་མི་ལ་བི་ཧ་རི་ལབ་ཡ་ར། ད་ལབ་ཡ་ར་ཡ། ལུང་པ་མི་ས་ཆ་ས་ཆ་ཁ་ཅིག་མི་ལུང་པ་ཡོང་ན་པན་ཇ་བི་ལ་པན་ཇ་བི་ལབ་ཡ་ར། བི་ཧ་རི་ལ་བི་ཧ་རི་ལབ་ཡ་མེད་ན་ག་འདྲ་ཧ་གོ་གི་རེད་མི། རེད་རེད། ཧི་མ་ཅལ་ལ་ག་རེ་རེད། ཧི་མ་ཅལ་ལ་དེ་ཧི་མ་ཅལ་ལ་པ་ཧ་རི་ལོ་ཀལ་ལབ་ན་ཡ་ཧ་གོ་གི་རེད། རེད། པ་ཧ་རི་བི་ལབ་ཡ་རེད། ཧི་མ་ཅལ་མི་ལ་པ་ཧ་རི་བི་ལབ་ཡ་རེད། ཧི་མ་ཅ་ལི་བི་ལབ་ཡ་ར། ད་བི་ཧ་རི་ལབ་ཡ་དེ་ཚིག་སྡུག་ཅག་མ་ར། སྡུག་ཅག་ཡོད་མ་རེད། ཁོའི་སར་ཊི་ཕི་ཀེ་ཤན་ཊེ་སི་ཊི་ད་བི་ཧ་རི་ལབ་ཡ་དེ་ཚིག་སྡུག་ཅག་མ་ར། ར། མིང་མི་ཧ་གོ་མེད་ན་འདི་ནས་ལབ་ན་ག་ཡེ་མ་རེད། རེད་རེད་རེད་རེད། ཨ་ནི་མུ་ཀེཤ་ང་ཁྱོད་ལ་དྲི་བ་གཉིས་པ་དེ་ཡོད་ར། དྲི་བ་གཉིས་པ་དེ་ག་རེ་ལབ་ན་ད་ཁྱོད་རང་གིས་བོད་པ་ལ་གྲོགས་པོ་ད་ཁྱོད་ལོ་20བོད་པ་མཉམ་དུ་བསྡད་ཡིན་ལབ་ཡིན་པ། ད་ཁྱོད་རང་ལོ་20ནང་ལ་བོད་པ་མི་རོགས་པ་ཡིན་འདྲ་འཆམ་པོ་ཡིན་འདྲ་ཆ་རྐྱེན་ད་ཡིན་འདྲ་བྱུང་ཟེར། རོགས་པ་གྲོགས་པོ་ཡིན་འདྲ་ར་ཟེར། ལོ་ཆུང་ཆུང་ནས་གྲོགས་པོ་ཡོད་རེད། བོད་པ་ལོ་ཀལ་ར་འདི་ནས་ཡོད་རེད་གྲོགས་པོ། ད་ལ་ལོ་ཆུང་པོ་ཆགས་ས་ད་ཡོད་མ་རེད་ད་ཡང་། ཨ་རེ་ལོ་ ལོ་མང་པོ་འགྲོ་ས་ད་ཡང་། ཨ་ལེ་ལེ་ལེ། ལོ་ཆེན་པོ་བྱས་ཙང་ཁྱོད་རང་ལ་རོགས་པ་ཡོད་ཨ་ཆེན་པོ། ཁྱོད་རང་སི་ནོ་ལའིན་ཅོ་རྒྱ་མཚོ་གི་གྲོགས་པོ་མ་རེད། ང་དེ་དེ་ར་ཁ་ར་ཅོ་ཅོ་ཁ་ཅིག་ལ་ཡ་ལ་གི་འདུག་ཨ་ཡ་ང་སྦྱིན་བདག་རེད། སྦྱིན་བདག་རེད་འོ་དེ། སྦྱིན་བདག་རེད། ཨ་ནི་གྲོགས་པོ་ཡོད་པ་བ་ལ་ཡོད་རེད། ཐབ་ཐང་ལ་ཡོད་རེད་གྲོགས་ གྲོགས་པོ་རེད་ད་ར། ཅོ་རྒྱ་མཚོ་ཁྱོད་ཚོ་ང་རྟག་པར་སླེབས་ན་ཁྱོད་ཚོ་ལ་ཡག་པོ་བྱས་ད་གྲོགས་པོ་འགྲོ་བྱས་ད་ནི། མ་རེད། སྦྱིན་བདག་རེད་འོ་ནི། གྲོགས་པོ་མ་རེད། ཨ་རེ་སྦྱིན་བདག་གྲོགས་པོ་ཁ་ཁ་རེད། སྦྱིན་བདག་ཁ་ཁ་རེད། གྲོགས་པོ་ཁ་ཁ་རེད། གྲོགས་པོ་དང་སྦྱིན་བདག་བར་ལ་ཁྱད་པར་ག་འདྲས་འགྲོ་ཞུ་ང་ལ། གྲོགས་པོ་ལ་ཡང་དགོང་དག་གནས་ཚུལ་ཨང་རྩ་བཤད་ཡ་ཡོད་ར། སྦྱིན་བདག་གིས་ག་བྱེད་སོང་ལས་སྦྱིན་བདག་ལ་བཤད་ཡ་ཡོད་མ་ར། སྦྱིན་བདག་ལ་བཤད་ཡ་ཡོད་མ་ སྦྱིན་བདག་ལ་ཚེ་འདི་ཉག་ར་ནི། དེ་འདྲ་ཤེས་ན་ཡག་ར། ཨ་ནི་མུ་གེ་ང་དྲི་བ་ཐ་མ་འདི་སྐད་ཆ་བཤད་ད་གང་ཅི་ང་བི་ཌིའོ་རིང་པོ་རིང་པོ་བཟོས་ན་སྐྱིད་པོ་མི་འདུག་ཡ། ད་ང་འདི་ཆུང་ཆུང་གཞན་ཁྱོད་རང་ནང་མི་ལ་སུ་སུ་ཡོད་རེད། ནང་མི་ལ་སྐྱེ་དམན་ཡོད་རེད། ཨ་ནི་སྐྱེ་དམན་ཁ་ཅིག་ཨ་མ་ཡོད་རེད། ཨ་ནི་སྐྱེ་དམན་ཁ་ཅིག་བུ་མོ་ད་ལྟ་གཉིས་ཡོད་རེད། ཨ་ནི་ང་བུ་མོ་གཅིག་ཡོད་རེད། ལོ་ཆུང་ཆུང་ཡོད་རེད། ལོ་3་ཡོད་རེད། ཨ་ལེ་ལེ། ཁྱོད་ལ་བུ་མོ་སྤུ་གུ་གཅིག་ཡོད་རེད། སྤུ་གུ་ཆུང་ཆུང་ཡོད་རེད། ལོ་3་ཁ་ཅིག་ལོ་ཆུང་ཆགས་ས་ད་གོ། ཨ་ལེ་ཡ། ཁྱོད་སི་མར་ཊི་ཚོ་རེད་ད། ད་སི་མར་ཊི་ག་རེ་ཡོད་ད། ད་ཡོད་མ་རེད། ད་སྤུ་གུ་གཅིག་སྐྱེ་དམན་ད་སྐད་ཆ་རེད། ད་ཡ་ད་ཡོད་མ་རེད། སྤུ་གུ་ད་ཡ་རེད། ད་ག་ལ་རྒྱག་ཡ་རེད། རེད་རེད། ག་ལེ་ད་རྒྱག་འོ་ར། ད་ཡ་ཡ། སྤུ་གུ་ལ་འདི་སློབ་གྲྭ་བཏང་ཡ་རེད། ད་ད་ལྟ་སློབ་གྲྭ་བཏང་ཡ་ཁོང་ཚོ་བཏང་ཡ་ཡོད་རེད། ད་ཡ་སློབ་གྲྭ་མ་བཏང་ན་ང་ཚོ་འདྲ་བོ་ཆགས་ཀྱི་རེད། ད་དངོས་གྲུབ་ཆགས། རེད་རེད་རེད། ཁྱོད་རང་སྤུ་གུ་ལ་སློབ་གྲྭ་བཏང་བ་དང་སྤུ་གུ་ལ་ཡ་སྤུ་གུ་ལ་ཤེས་ཡོན་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད། ད་ཡིན་གཅིག་མིན་གཅིག་ཁྱོད་རང་གིས་ཡ་སློབ་གྲྭ་རྫིག་པོ་ཡིན་འདྲ་ལ་བཏང་བ་མ་རེད། ད་ར་ཁྱེད་ཚོ་གིས་དེ་འདྲ་རྒྱ་གར་གཞུང་འགྲོ་ཡིན་ན་ར་གཞུང་སློབ་གྲྭ་ལབ་ཡིན་ན་ཁྱེད་ཚོ་ང་ཚོ་འགྲོ་ལྟ་བུ་དཔེ་བཤད་ན་ང་ཚོ་ཧི་མ་ཅལ་གཞུང་ལ་སློབ་གྲྭ་ཡ་ཡག་པོ་ཡིན་འདྲ་ཡོད་ར། མི་བྱེད་ཐུབ་མཁན་ཅིག་ཡིན་ན་ཡིན་གཅིག་མིན་གཅིག་མཐུན་རྐྱེན་ཡག་པོ་ཡོད་ནས་པའི་མོ་དི་ལྟ་དང་མོ་དི་ལ་ཡིན་ན་ར་མི་གཞན་པ་མོ་དི་ཁ་ནས་ཤོར་སོང་ད་ཡང་མི་གཞན་པ་ཡིན་འདྲ་མང་པོ་ཡོད་ར་ཡ། མང་པོ་ཡོད་རེད། ང་ཚོ་དཀའ་ལས་རྒྱག་ཐུབ་མཁན་འགྲོ་ཡིན་ན་ང་ཚོ་སློབ་གྲྭ་ག་ནས་ཐོན་གྱི་ཡོད་ན་འོང་དེ་འབྲེལ་བ་ཆགས་ཐུབ་མ་ད་སློབ་སྦྱོང་ཡོད་པ་ཙམ་གྱིས་ང་ཚོ་ར་ཁྱེད་ཚོ་གི་བོད་པ་སློབ་དེ་འདྲ་ང་ད་བོད་པ་སློབ་གྲྭ་འགྲོ་གི་ཡོད་རེད། ད་ཡིན་ན་ཡང་རྒྱ་གར་སློབ་གྲྭ་ག་ཅིག་ང་ཚོ་མི་ཁ་ཤས་འདྲ་ལས་ད་ང་ཚོ་ཨིན་ཇི་སློབ་སྤུ་གུ་ཨིན་ཇི་སློབ་གྲྭ་རང་བཏང་ཡ་ཡིན། ཡང་མིན་ན་པ་རའི་ཝེ་ཊི་སི་ཀུལ་བཏང་ཡ་ཡིན། ཡིན་ན་སོ་སོ་བ་ཅིག་མཐུན་རྐྱེན་གོ་བ་སོ་སོ་བ་ཅིག་བ་འུ་ལ་ལྟ་ནས་སྤུ་གུ་སློབ་གྲྭ་བཏང་ཡ་ར། བཏང་ཡ་རེད། དེ་ཚོ་གོ་བ་བཏང་ཐུབ་ཡོད་ན་ར། རེད། ད་གཙོ་བོ་ཁྱོད་རང་གིས་ཚོ་བི་ཧར་ལ་ཡིན་ན་བི་ཧར་ལ་གོ་ཝར་མེན་ཊི་སི་ཀུལ་ཡོད་ཀྱི་ར། གོ་ཝར་མེན་ཊི་ཡོད། གོ་ཝར་མེན་ཊི་ཡོད་ར། འོན་ཏེ་ལ་བཏང་ཡ་ར་ར་ཞུ་ལ་སྤུ་གུ་ཁྱོད་ཚོ་གི་ཨིན་ཇི་སློབ་གྲྭ་འགྲོ་བཏང་ནས་བི་ར་སྤུ་གུ་ཡག་པོ་མ་ཐོན་ན་ག་ཆོག་ར། འདི་རེད། འདི་ནང་ཁ་ཅིག་མི་ཡོད་ར། ཁོང་ཚོ་དོ་སྣང་སྤྲད་དགོས་རེད། བཏང་ཡ་བཏང་ཡ་བཏང་གི་འདུག་ར། ཨ་ནི་ཁོང་ཚོ་དོ་སྣང་སྤྲད་དགོས་རེད། འགྲོ་གི་འདུག་མ་འགྲོ་ཡ་མི་འདུག་ག་མེད་འགྲོ་གི་འདུག་སློབ་གྲྭ་འགྲོ་གི་འདུག་འོ་འདི་ལྟ་འོ་དོ་སྣང་སྤྲད་དགོས་རེད། དོ་སྣང་མ་སྤྲད་ན་ཡང་སྤུ་གུ་ཡ་བྲོས་འགྲོ་གི་འདུག་ཡང་བུ་མོ་ཡོད་ན་བུ་ཡོད་ན་སུ་ཡོད་ན་འདི་འདྲ་བྱེད་ཀྱི་འདུག་བ་ཅིག་ཡང་། རེད་རེད། སྤུ་གུ་ལ་སློབ་གྲྭ་ཁྱོད་རང་ཡིན་ན་ཁྱོད་རང་གི་མི་ཁྱོད་རང་གི་ཡ་ཁྱོད་རང་ད་དེ་ལ་ཧི་མ་ཅལ་སླེབས་ནས་ཁྱོད་རང་ལ་ཨ་ཝེར་ནེ་སི་རག་ར་སྤུ་གུ་སློབ་སྦྱོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སྤྱིར་བཏང་ད་བི་ཧར་འགྲོ་ཡིན་ན་མི་སྤུ་གུ་ཁྱོད་ཚོ་རྡོ་རྗེ་གདན་ལ་ང་ངོ་ཤེས་ཡ་ཡིན་འདྲ་མང་པོ་ཡོད། ཁོང་ཚོ་གི་སྤུ་གུ་མང་པོ་སློབ་གྲྭ་བཏང་གི་མི་འདུག་ཡ། ཨ་ནི་ཁྱོད་རང་འགྲོ་ཁྱོད་རང་གི་ཡ་ཁྱོད་རང་མི་ལ་བསླབ་བྱ་རྒྱག་བར་ད་ར། གཅིག་ཕྱིན་ན་དེ་འདྲ་ཡོད་རེད་ད་ཡ། རྒྱ་གར་ལ་ར་ང་ཇུ་མ་དགོང་དག་ལ་ཡིན་ད་ཡ། རྒྱ་གར་ལ་དེ་འདྲ་གཅིག་ཡོད་རེད་ད། ང་ཚོ་ལུང་པ་ལ་བི་ཧ་རི་ལ་དེ་འདྲ་ཡོད་རེད། པའི་ས་མེད་ན་སློབ་གྲྭ་བཏང་གི་མ་རེད། རེད་རེད། ཨ་ནི་གཅིག་ཕྱིན་ན་ར་ལས་ཀ་ཡོད་ནང་ལ་ལས་ཀ་ཡོད་ན་ལས་ཀ་ཕྱི་ལ་གི་རེད། སློབ་གྲྭ་བཏང་གི་མ་རེད། པའི་ས་ཡོད་ན་བཏང་ཡ་མ་རེད། ཨ་ནི་ར་ཁོང་ཚོ་ནང་ཁ་ཅིག་ལས་ཀ་དགོས་རེད། ཡང་སྤུ་གུ་ལ་ཁ་ཅིག་སློབ་གྲྭ་མ་བཏང་ཟེར། ཨ་ནི་ཁོང་ཚོ་ལས་ཀ་བྱེད་བཏང་གི་ར། ལོ་ཆུང་ཆུང་ན་བཏང་ཡ་རེད། ལོ་ཆུང་ཆུང་ན་ཆང་ས་རྒྱག་ཡ་རེད། འོ་འདི་ཏིས་ཁོང་ཚོ་དོ་སྣང་སྤྲད་ཀྱི་མ་རེད། རེད་རེད། ཨ་ནི་ཁྱོད་རང་གིས་ཁྱོད་རང་ད་ཧི་མ་ཅལ་ལ་སླེབས་ནས་ར་ཁྱོད་རང་ལ་དོ་སྣང་སླེབས་ར། ཧི་མ་ཅལ་ལ་ད་ཧི་མ་ཅལ་བི་ཧར་བརྩིས་ན་ཧི་མ་ཅལ་ལ་མི་སློབ་གྲྭ་འགྲོ་མཁན་འདུག་ཡ། སོ་སོ་ལས་ཨ་ཅིག་ཡིན་ད། ད་ཁྱོད་རང་གིས་བི་ཧར་ལ་བི་ཡོད་ཀྱི་རེད། ད་བི་ཧར་ལ་མེད་ལ་ཡིན་མེད་ད་ར། ཡིན་ན་ཁྱོད་རང་གིས་ཁྱོད་རང་ནང་མི་བརྒྱུད་ནས་རེད། ཁྱོད་རང་གི་རོགས་པ་སྤུན་ཀྱག་ཨ་ཅག་སྤུན་ཀྱག་སུ་ཡིན་ན་ར་ཁྱོད་རང་གིས་ཁོང་ཚོ་ལ་བསླབ་བྱ་རྒྱག་ལོ། ཁོང་ཚོ་སློབ་གྲྭ་རེད། ཁྱོད་རང་སློབ་གྲྭ་འགྲོ་ཡ་དེ་དཔེ་གལ་ཆེན་རེད། ཤེས་ཡོན་ལས་དེ་ང་ཚོ་གི་མི་ཚེ་ནང་ལ་དཔེ་ཆེན་པོ་རེད། ད་གལ་སྲིད་ཁྱོད་ཚོ་ལ་ཤེས་ཡོན་དང་ལག་ཤེས་ཡོད་ན་ཁྱོད་ཚོ་མི་ཚེ་ནང་ལ་གྱོང་ཅིག་རེད་མ་ད་ར། རེད། རེད། ཨ་ནི་འོ་འདི་དོ་སྣང་སྤྲད་དགོས། དོ་སྣང་མ་སྤྲད་བྱས་ཨ་ནི་པའི་ས་ཡོད་དུས་ག་ལ་བཏང་གི་རེད། ལས་ཀ་བྱེད་བཏང་གི་རེད། དེ་ང་ལ་པའི་ས་དགོས་ག་རེ་ཨ་ར་ཁོང་ཚོ་སྤུ་གུ་ལ་ལས་ཀ་བཏང་། ཁྱེད་རང་པའི་ས་ལག་པ་ལ་ལེན། ཨ་ནི་ཨ་རག་བཏུང་འདྲ་མི་འདྲ་བྱེད། དེ་ནས་བྱེད་ཀྱི་རེད། ཨ་ལེ་ལེ་ལེ། རེད་རེད་རེད། འོ་འདི་ཏིས་འདི་འདྲ་ཡ། ཁྱོད་རང་སྤུ་གུ་ལ་ད་ཡིན་འདྲ་བྱེད་མ་རེད་བསམ་གྱི་འདུག་བྱེད་མ་ར། ཁྱོད་རང་མེད། འོ་དེ་སུ་སྤུ་གུ་ཡོད་ན་གྷ་རན་ཊི་ཡོད་མ་རེད་ད། གྷ་རན་ཊི་ཡོད་མ་རེད། ང་རང་སྤུ་གུ་ཡོད་ན་མི་གཞན་པ་ཁ་ཅིག་སྤུ་གུ་ཡོད་ན་གྷ་རན་ཊི་ཡོད་མ་རེད། ང་ལྟ་གི་མེད་ཨ། རེད་རེད། འོ་དེ་མི་ལ་དོ་སྣང་སྤྲད་དགོས། སྤུ་གུ་ལ་དོ་སྣང་སྤྲད་དགོས། སོ་སོ་སོ་སྤྲད་དགོས་རེད་དོ་སྣང་། འོ་དེ་ཁོང་ཚོ་དོ་སྣང་སྤྲད་ཀྱི་མ་རེད། སྤུ་གུ་ཡོད། ཨ་ནི་ཁྱེད་རང་ལས་ཀ་བྱེད་ཨ་རག་བཏུང་དང་འདྲ་མ་འདྲ་དེ་འདྲ་བྱེད་ཀྱི་རེད་ད་ཡ། ཁྱོད་ཏིས་ཏིས་ཡ། ཁྱོད་ལུག་སི་དེ་ཚོ་ཡོད་མ་རེད། ཁྱོད་ནའི་ཇི་རི་ཡ་མི་འགྲོ། ཁྱོད་ཡ་ནའི་ཇི་རི་ཡ་ནས་སླེབས་ཡོད་ནི་མ་ར། མ་རེད་མ་རེད། ང་བི་ཧར་ནས་སླེབས། བི་ཧར་ར་ར། མ་རེད། ཁྱོད་ལུག་སི་དེ་ཚོ་དང་སྐྲ་དེ་ཚོ་ཡ། ང་གཟུགས་པོ་ད་རང་རེད་ད་ཡ། གཟུགས་པོ་ད་རང་། ད་རང་རེད། ད་རང་རེད། ལོ་ག་ཚོད་ལས་ཀ་བྱས་ན་ད་རང་དེ་གི། ག་ཅི་ནས་ཁྱོད་འདི་གར་ཟེར་ཡོད་ཀུ་ཅི། ངས་མི་མང་ལ་འགྲེལ་བཤད་རྒྱག་དང་མི་མང་ངས་ང་ཅོར་པེ་ཤི་ལྟ་བུ་ཡིན་ན་ར་ཅོར་པེ་ཤི་རྒྱག་པ་རྒྱག་པ་ཡོད་ར། ད་ང་དང་ང་འདྲ་བ་མི་མང་ལ་ཅིག་ལ་ད། ཁྱོད་འགྲོ་ག་འདྲ་དེའོ། ད་ཁོ་སྐམ་པོ་སྐམ་པོ་ཞིག་འདུག་ད། I'm a nervous, I'm a ཟ་ལ་སྟེ། ཟ་ལ་ད་དང་མ་ཝིང་སི་ཟ། ཉི་མ་ནི་ད་རང་རེད། ད་ཡང་ག་ཚོད་ཟ་ན་དེ་དགའ་མོ་དགའ་ངན་དེ་གི་རེད། ཨ་ལ་ཁྱོད་མེ་ཊ་བོ་ལི་ཛམ་ཡག་པོ་ཡོད་ས་ར། ག་ཚོད་ཟ་ན་ང་ཉི་མ་གཅིག་ཁྱོད་ཟ་རྒྱུ་མཐོང་སོང་། ད་ཁྱོད་མདོག་ར་ཟ་བསྡད་འདུག་ད། ཆེན་པོ་ཆེན་པོ་ར་ཟ་བསྡད་ད། སི་ཊིལ། ང་ཚོ་འདི་ནས་མང་པོ་ཟ་ཡ་མེད། ང་ཏིས་མོ་ཟ་ཡ་མེད། འོ་བའི་ཊའི་མིང་གཅིག་གི་རེད། ཨ་ལེ་ལེ། ད་མི་ཁ་ཤས་རྒྱགས་པ་ཡིན་དུས་ད་སྐམ་པོ་ཧ་འདི་བསྡད་པ་རེད། དགའ་མོ་ད་ནི་མི་དཀའ་མོ་ཆགས་ཀྱི་ར། ཡང་དེ་ག་རེ་ནང་ལ་དེ་ར་དེ་ལས་ཀ་མ་བྱེད་ཟེར་ནང་ལ་དེ་ཁ་ལག་ཟ་ཡ་མ་འགྲོ་གི་མ་རེད། ཧོན་དེ་ད་ཏིས་དེ་བྱེད་ཀྱི་ར། རྒྱགས་པ་བྱེད་ཀྱི་ར་ཡང་། རེད་རེད་རེད། ལས་ཀ་བྱེད་ན་ཡང་ཨེག་སར་སའིཛ་འདུག་ཨ་ཡང་། རེད་རེད་རེད། ཕྲུ་གུ་བ་ཅིག་སྒྲུང་བཤད་ར། ང་རང་ལ་སྒྲུང་ཅིག་གོ་སི་ཡ། ང་ཞོགས་ཀས་ཡ་ལས་ཁུངས་ལ་ཡར་སླེབས་དུས་ཡ། མུ་ཀེཤ་ང་འདི་ཨོ་ཕིས་ལ་སླེབས་དུས་ཙམ་པ་ཡ། ང་ཚོ་ནང་འགྲམ་ལ་ར་པོན་ཆུང་ཆུང་ཞིག་ཡོད། པོན་ལ་འདི་འདི་ཡ་ཆུ་ག་ཅིག་ཀ་ལ་ཁང་ས། ང་ཚོ་ནང་འགྲམ་ལ་བི་ཧ་རི་མང་པོ་འདི་ཡ་ཡ། བི་ཧ་རི་ལ་ནི་སྡུག་ཅག་མ་རེད་ཡ། བི་ཧ་རི་ང་བི་ཧ་རི་མང་པོ་འདི་དུས་ཙམ་པ་ར་ཁོང་ཚོས་ག་ཅིག་འདི་ལ་ན་ཆུ་ག་ཆུ་ཨིན་དེ་ག་ཅིག་ང་ཚོ་ནང་འགྲམ་ལ་ཆུ་ཤིང་ཅིག་ཆུ་འགྲོ་བཟོས་ཡོད་དེ་ལ། ཁོང་ཚོ་ལ་ཡ་ང་ཞོགས་ཀས་སྒེར་ཆ་ག་ལ་འདི་ནས་ལས་ཁུངས་ལ་ཡར་སླེབས་དུས་ཙམ་པ་ཡ། བི་ཧ་རི་ཚང་མ་ཡ་ཕར་ལ་གཟུགས་པོ་བཀྲུས་འདུག་ར། ཨ་མ་བི་ཧ་རི་དེ་ཚོ་གཟུགས་པོ་བཀྲུས་དུས་ཙམ་པ་ཡ། བེད་སིགས་པེག་དེ་ཚོ་ནེ་ཅུ་ར་ལི་ཞིག་ང་ད་ཧང་རོ་སང་གི་འདུག་ཡ། ད་མུ་ཀེཤ་ཁྱོད་ལ་ཡོད་ཀྱི་རེད་ཟེར། ཁྱོད་ལ་ཡོད་ཀྱི་རེད་ཟེར། མེད། ང་ཁོ་མེད། ཁོ་ལ་དེ་ནས་མེད། ང་ཁ་ཅིག་ན་ར་ང་ནང་ཁ་ཅིག་ལས་ཀ་ཅིག་ཕྱི་ལོགས་ཁ་ཅིག་ལས་ཀ་ཅིག་ར། ང་ད་རང་འདི་གི་རེད། ཁ་ཅིག་ན་ར་ང་ཇིམ་འགྲོ་གི་མེད། ནོར་མལ་ཁ་ལག་ཟ། ཏིས་མ་ཅིག་ཟ་ང་ཟ་གི་མེད། འོ་དེ་ང་དགའ་བོ་མེད། ཇིམ་འགྲོ་ཨེག་སར་སའིཛ་ཇིམ་བུ་མོ་ལ་འདི་བསྟན། འོ་དེ་ཡོད་མ་རེད། ད་ཆོ་མི་ཅོར་བིས་འགྲོ་དེ། ཅོར་བིས་གཟུགས་པོ་དང་འགྲོ་དེ་ཇིམ། ཏག་ཏག་འདུག་ཡ། མི་ཌི་ཡམ་འདུག་ད་ཡ། མི་ཌི་ཡམ་འདུག་ལ། མི་ཌི་ཡམ་འདུག་ད་ངས་དེ་ག་ལ་ན་ན་ཁོང་ཚོ་གི་ག་རེ་འོ་འདི་ནས་ང་ཁོང་ཚོ་མཐོང་དུས་ཙམ་མ་ག་རེ་མཐོང་གི་འདུག་ལབ་ན་ཡ། བི་ཧ་རི་དེ་ཚོ་ཡ། ཁོང་ཚོ་གི་ལས་ཀ་རེད། ཁོང་ཚོ་གི་གཟུགས་པོ་ཡག་པོ་ཡོད་པ་དེ་རྒྱུ་མཚན་ག་རེ་རེད་མཐོང་དུས་ན་ཁོང་ཚོ་དཀའ་ལས་དཔེ་མང་པོ་རྒྱག་ད། ཞོགས་ཀས་ཆུ་ཚོད་9་པ་ནས་5་པ་བར་དུ་དཀའ་ལས་རྒྱག་ད། ཤུགས་ལས་དང་ཤུགས་ལས་མིན། གཅིག་ཕྱི་ནང་ངས་ལབ་དགོས་དེ། གཅིག་ཕྱི་ནང་ལ་དེ་མི་བུ་མོ་ལ་དེ་བསྟེན་གྱི་འདུག་བ། འདི་བསྟེན་དགོས་མ་རེད། ལས་ཀ་བསྟེན་དགོས་རེད། ལས་ཀ་བསྟེན་དགོས་རེད། ལས་ཀ་ཡག་པོ་བྱེད་རེད། བུ་མོ་མི་རྒྱག་རེད། ཡག་པོ་མི་ལས་ཡག་པོ་བྱེད་རེད། འོ་འདི་ཆོག་དགོས་རེད་ཡ། དེ་ལྟར་དུ་བསླབ་བྱ་ཧ་འདྲ་ཡག་པོ་རྒྱག་སྐོར་གྱི་ཁྱེད་ཚོ་གི་ཡ་གཟུགས་པོ་བཟོས་དེ་ཡ་ཁྱེད་ཚོ་གི་ཡ་བུ་མོ་ལ་སྟོན་ཡ་ཆེད་དུ་གཟུགས་པོ་གོ་མ་སྟོན་མ་ར། སོ་སོ་ཡ་སེལ་རེད། ཕ་མ་ལ་བསྟེན་དགོས་རེད། ཕ་མ་ལ་རོགས་པ་བྱེད་དགོས་རེད། རེད་རེད། དེ་བུ་མོ་ཡོད་ན་བུ་མོ་ཡོད་ན་སུ་ཡོད་ན་རོགས་པ་བྱེད་རེད། རེད། མ་གཅིག་མི་གཅིག་ཡོད་ར། ཡ་ཇིམ་གི་ཡོད། ཡ་ཧབ་ཁོན་བུ་མོ་ལ་སྟོན་འདི་ཆོ་མིན་འདུག་ཡ། རེད་རེད་རེད། ཕ་མ་ལ་ཡག་པོ་བྱེད་ད། ཕ་མ་ལ་ཡག་པོ་བྱེད། མི་ལ་རོགས་པ་བྱེད། ཁྱེད་རང་དཀའ་ལས་རྒྱབ་དུས་འོ་འདི་ཡག་པོ་ཡོད་རེད། ཏག་ཏག་ལ་གི་རེད་མི། དེ་ཁྱེད་རང་ལྟ་བུ་ཡིན་ན་ཁྱེད་རང་རྡོ་རྗེ་གདན་ནས་ཁྱེད་རང་རྡ་རམ་ས་ལ་བར་དུ་དཀའ་ལས་རྒྱག་ལེ་ར། དཀའ་ལས་རྒྱག་ག་ལེ་རེད། བུ་ཡོད་རེད། སྐྱེ་དམན་ཡོད་རེད། ཁོང་ཚོ་ལ་ལྟ་ཡ་ཡོད་རེད། ཁར་ཆ་སྤྲད་ཡོད་རེད། ཚང་མ་འདི་ལྟ་འོ་རེད་ཡ། རེད་རེད་རེད་རེད། ཁོ་རང་འདི་ཧེན་སམ་བཟོས་ཕྱི་ལོགས་རྒྱུ་འོ་འདི་ཆོ་མི་འདུག་རེད་རེད་རེད། མ་གཞི་མུ་ཀེཤ་ཁྱོད་རང་ཡང་ཧེན་སམ་བཟོ་མི་འདུག་ཁྱོད་དངོས་གནས་ཧེན་སམ་འདུག་དངོས་གནས་ཁྱོད་ཧེན་སམ། ད་ང་ལ་ག་རེ་དགོས་རེད། ད་ང་ད་སྤུ་གུ་གཅིག་ཆགས་ས་རེད། ད་ཡ་ད་ག་རེ་དགོས་རེད་ཡ། ཧེན་སམ་ཆགས་ན་ཆོ་མི་འདུག་ཡ། རེད་རེད་རེད། ད་གཙོ་བོ་རེད། ཁྱེད་ཚོ་གི་ལས་ཀ་ཡག་པོ་བྱེད། ཁྱོད་རང་ཚོ་གི་ག་ཅི་ལས་ཀ་ཡག་པོ་བྱེད། ཕ་མ་ལ་ དོ་སྣང་སྤྲད་དགོས་རེད། ཕ་མ་ལ་དོ་སྣང་ཡག་པོ་སྤྲད། སོ་སོ་ནང་མི་ལ་དོ་སྣང་ཡག་པོ་སྤྲད། འདི་ར། འདི་རེད། འོ་འདི་ཏག་ཏག་འོ་འདི་ལ་ཡ་ང་འདི་རེད། རེད་རེད། ཁ་ཅིག་ན་ལ་མི་ཚང་མ་འདི་ནས་ལས་ར། པའི་ས་ད་སོས་སུ་གི་ར། མི་ལ་རོགས་པ་མ་བྱེད་ན་ཆོག་མི་འདུག་ཡ། རེད་རེད། ད་ཁྱེད་ཚོ་ངའི་ཡ་ཅིག་ངའི་བརྙན་ཐུང་ནས་ལཱསི་ལ་ཁྱེད་ཚོ་ལ་ཨེཌ་ཝའིས་ར་ཡ་ཁ་ཤས་ཡོད་ད། ད་རིང་མུ་ཀེཤ་ག་ཅིག་ཨེཌ་ཝའིས་དེ་འདི་རེད་འདུག་ད་ཁྱེད་ཚོ་གི་དཀའ་ལས་དཀའ་ལས་ད་རྒྱག་འོ་ད་ར། ནས་དཀའ་ལས་རྒྱག་འོས་པ་འོས་ཁྱེད་ཚོ་གི་ཡ་ཕ་མ་ལ་བི་རོགས་པ་ཡ་བྱེད་ཡ་དེ་དཔེ་ཡག་པོ་རེད་ད་ར། འོ་འདི་བྱེད་ཡ་རེད། ཁ་ཅིག་ན་ར་ཅིག་གདོང་པ་སྟོན་གི་འདུག་ཨ། ཕྱི་ལ་དེ་རྒྱབ་ལ་ཡག་པོ་བྱེད་ཀྱི་རེད། ཨ་ནི་རྗེས་ལ་ཁ་འདི་མི་ཡག་པོ་ཡོད་མ་རེད། འདི་གཞན་པ་ལ་འདི་ཁ་རེད། ད་ཡོད་འདི་པའི་ས་སྤྲད་ན་ཡག་པོ་བྱེད་ཀྱི་རེད། པའི་ས་མ་སྤྲད་ན་ཡག་པོ་བྱེད་ཀྱི་རེད། འདི་འདྲ་ཡོད་མ་རེད། ད་ཁོ་རང་ཁོ་ལ་རོགས་པ་བྱེད་དགོས་རེད། རེད། ཁོ་རང་ལག་པ་ལ་སྤྲད་ཡ་རེད། རེད་རེད། ཨ་ནི་སྤྲད་ཡ་འོ་འདི་སྤྲད་ཡ་ན་འོ་འདི་ཏག་ཏག་མི་ཚང་མ་ཏག་ཏག་ལ་ཡ་རེད་འོ་འདི། རེད་རེད། མུ་ཀེཤ་ཁྱོད་རང་བོད་གཞས་ཤིག་ཤེས་ཀྱི། ང་ཚོ་བོད་གཞས་ཤིག་བཏང་ར་ཡ། ཨ་ནི་ང་ཚོ་བི་ཌི་ཡོ་འདི་ཨོཕ་བྱེད་འོ་ར། བོད་གཞས་ཤིག་བཏང་འོ་ར། ཨ་ནི་ད་རིང་ང་ཚོ་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ། མང་མང་བཟོས་ན་ཡང་ཁྱོད་ཚོ་གི་རིང་པོ་འགྲོ་ཆགས་འགྲོ་ད་ར། ཨ་ནི་ད་ག་རང་བཞག་ཨ་ནི་ད་རིང་ཁྱོད་རང་གི་འདི་བོད་གཞས་འགྲོ་ཤེས་ཀྱི། ཁྱོད་རང་གི་བོད་གཞས་ལབ་ན་འོ་འདི་བོད་གཞས་ལབ་ན་ཞེས་བོད་པ་གཞས་ཤེས་ཀྱི། བོད་པ་གཞས་ཤེས་ཀྱི་མེད་དགོངས་དག་སོ་རི། བི་ཧ་རི་གཞས་ཤེས་ཀྱི། བི་ཧ་རི་ཟེར་ཏོ་ཡོད་རེད། ད་ཡང་ང་ཏོ་གཞས་ནི་གི་མེད་མང་པོ། ཁ་ཅིག་འདྲ་ནི་གི་མེད། ང་ཏིས་ཡོད་ན་ནིའུ་སི་ལྟ་ཡ་ཡིན། ཏིས་ཡ་གོ་ད་ར་རེད་ད་ཡ། རེད་རེད། ཨ་ནི་མུ་ཀེཤ་ཡ་ཁྱོད་ ཁྱོད་ང་ཁྱོད་འདི་སྐད་ཆ་བཤད་ནས་དཔེ་དགའ་བོ་བྱུང་སོང་། ང་ལྟ་བུ་ཡ་ཁྱོད་རང་ངའི་ཅིག་བི་ཝར་སི་དེ་ཚོ་དཔེ་དགའ་བོ་བྱུང་ཡོད་རེད། ཁྱོད་རང་བསླབ་བྱ་ལ་ཡག་པོ་དཔེ་འདུག་ག་ཅི་ལབ་ན་མི་དེ་ཚ་ཡིན་གཅིག་མིན་གཅིག་བསླབ་བྱ་ལ་ཡ་དེ་ར་མི་ཡིན་ང་པེ་ཤ་ཡོད་རྒྱུ་ཙམ་མི་ཁ་ཤས་འདྲ་བསམ་གྱི་དང་ང་དཔེ་བསླབ་བྱ་དེ་མི་པེ་ཤ་ཡོད་མཁན་ཅིག་གིས་བྲིས་བསླབ་བྱ་དེ་བྲིས་རེད། ཡིན་ན་བསླབ་བྱ་ར་ཡ་དེ་ཡ་ཁྱོད་ཚོ་ཆུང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 ་ནས་ར་མི་ལས་ཀ་ལ་དབྱེ་བ་མ་ཕྱེ་ནས་ར་མི་ཚང་མ་ཙ་ནས་ཁྱོད་ཚོ་བསླབ་བྱ་ལ་ཡ་ར་ཁོ་རང་ལྟ་བུ་ཡིན་ན་ར་ཁོ་རང་ལ་ཁོ་རང་དེ་དཀའ་ལས་རྒྱག་ལེ་རེད། དེ་ར་འདི་བྱེད་ག་ལེ་ར་དཀའ་ལས་རྒྱག་ལེ་རེད། ཁོ་རང་གིས་ད་ར་བསམ་བློ་བཏང་སྟངས་འདི་ག་འདྲ་ཡག་པོ་འདུག་ར། མི་ཕ་མ་ལ་རོགས་པ་བྱེད་ཡ་བཟོ་འདྲ་དང་ཨེ་འདྲ་འདྲ་བསམ་བློ་བཏང་སྟངས་ག་འདྲ་ཡག་པོ་འདུག་ཨ་ནི་ཐུགས་རྗེ་གནང་མུ་ཀེཤ། ད་རིང་ནི་ཁྱོད་མིང་ག་རེ། མུ་ཀེཤ། ཅོ་མུ་ཀེཤ་ལ་ད། ཅོ་མུ་ཀེཤ། མུ་ཀེཤ་ལ་ཐུག་ག་སླེབས་ན་ག་པར་སླེབས་དགོས་རེད། ག་པར་སླེབས་དགོས་རེད་ཡ། སུ་ལུ་ལ། ག་པར་ལ། སུ་ལུ་ལ་ལ། སི་ནོ་ལ་ཡིན་ག་པར་ལ། དྷ་རམ་ས་ལ་སུ་ལུ་ལ་ཡིན། ཡི་གོ་རྫིག་པོ་འདུག་ད་ད། མུ་ཀེཤ་རྫིག་པོ་འདུག་ད། ཨ་བ་ཅུ་འདུག་ཡ། ཁ་ཁུ་མི་འདུག་མ་སལ་མི་སུ་མི་འདུག་ཡ། མ་སལ་དེ་ནང་ལྟ་ད་ཝེན་སི་དེ་ཚོ་ལྟ་ད་མ་ང་ཚོ་ལྟ་ད་ཁྱོད་ཀྱི་ཝེན་སི་ལྟ་ད་གང་འདྲ་མ་ཐོན་ལ་ཨིན་འདྲ་ཆི་ད། རྫིག་པོ་འདུག་ད་བ་ཡ། སི་ཊལ་ཅིག་བསྟན་ད། ད་ཨི་སི་ཊལ་ང་ལ་མི་འདུག་ཡ། སིམ་པལ་རེད་ད་ཡ།